ཁམས་བཟང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2140བོད་ཟླ་10པའི་ཚེས་པ་2དང་། ཕྱི་ལོ་2013ལོའི་ཟླ་བ་12པའི་ཚེས་4རེས་གཟའ་ལྷག་པ་རེད། ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལེ་ཚན་སྙན་སྒྲོན་ཞུ་མཁན་ང་པད་མ་ཚེ་རིང་ཡིན། ང་ཚོ་ད་རིང་གི་གསར་འགྱུར་གཙོ་གནད་ཁག་ནི། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་དབུས་བོད་སློབ་འཛིན་སྐྱོང་ཚོགས་པའི་སློབ་གྲྭ་ཁག་གི་ཟློས་གར་དགེ་རྒན་ཚོར་ཟབ་སྦྱོང་འགོ་འཛུགས་གནང་བའི་སྐོར་དང་། རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་ཁམས་ནགས་ཤོད་འབྲི་རུ་རྫོང་ནས་བོད་མི་ཁག་ཅིག་ལ་ལོ་5ནས་6བར་གྱི་བཙོན་འཇུག་ཁྲིམས་ཆད་བཏང་བ་དང་། མུ་མཐུད་འབྲི་རུ་ནས་བོད་མི་འཛིན་བཟུང་བྱེད་བཞིན་པའི་སྐོར་དང་། དེ་བཞིན་བདུན་ཕྲག་འདིའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་བཅས་གཟིགས་འབུལ་ཞུ་གི་ཡིན། གནས་ཚུལ་རྒྱས་པ་གཤམ་ལ་གཟིགས་རོགས་གནང་། བདུན་ཕྲག་འདིའི་རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་བོད་ཀྱི་ཟློས་གར་ཚོགས་པར་དབུས་བོད་སློབ་འཛིན་སྐྱོང་ཚོགས་པའི་སློབ་གྲྭ་ཁག་གི་ཟློས་གར་དགེ་རྒན་ཚོར་ཟབ་སྦྱོང་འགོ་འཛུགས་གནང་འདུག་ཐེངས་འདིའི་ཟབ་སྦྱོང་དེ་ཉིན་10འི་རིང་ཚོགས་གནང་གི་འདུག་ལ། ཟབ་སྦྱོང་དུ་མཉམ་ཞུགས་གནང་མཁན་དབུས་བོད་སློབ་འཛིན་སྐྱོང་ཚོགས་པའི་སློབ་གྲྭ་ཁག་17ནས་ཟློས་གར་དགེ་རྒན་24ཡོད་པ་རེད་འདུག་ཟབ་སྦྱོང་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོར་ཤེས་རིག་དྲུང་ཆེ་དངོས་གྲུབ་ཚེ་རིང་ལགས་དང་། བོད་ཀྱི་ཟློས་གར་ཚོགས་པའི་འགན་འཛིན་དབུས་པའི་འབྲེལ་ཡོད་ཤེས་རིག་ལས་ཁུངས་ཀྱི་ལས་བྱེད་དང་ཟློས་གར་ཚོགས་པའི་དགེ་རྒན་བཅས་ཕེབས་ཞུགས་གནང་ཡོད་པ་རེད་འདུག་རྒྱ་ནག་གཞུང་གིས་ཁམས་ནགས་ཤོད་འབྲི་རུ་ཁུལ་ནས་ཟླ་བ་སྔོན་མའི་ཕྱི་ཚེས་30ཉིན་བོད་མི་བསྟན་འཛིན་རང་གྲོལ་ལགས་དང་སྟོབས་ལྡན་ལགས། དཀོན་མཆོག་ཆོས་འཕེལ་ལགས་བཅས་ལ་ལོ་5ནས་6བར་གྱི་བཙོན་འཇུག་ཁྲིམས་ཆད་བཏང་ཡོད་པའི་གནས་ཚུལ་ཐོན་འདུག་ཁོང་གསུམ་པོའི་ནང་ནས་བསྟན་འཛིན་རང་གྲོལ་ལགས་དང་སྟོབས་ལྡན་ལགས་གཉིས་ལ་ལོ་5རེ་དང་། དགེ་འདུན་པ་དཀོན་མཆོག་ཆོས་འཕེལ་ལགས་ལ་ལོ་6གི་བཙོན་འཇུག་ཁྲིམས་ཆད་བཏང་ཡོད་པ་རེད་འདུག་རྒྱ་ནག་གཞུང་ནས་འབྲི་རུ་ས་གནས་སུ་དམ་དྲག་ཤུགས་ཆེ་བྱེད་བཞིན་པར་བརྟེན། འཇུ་བཟུང་བྱས་པའི་བོད་མི་གཞན་ཚོའི་གནས་སྟངས་ཤེས་རྟོགས་བྱུང་རྒྱུ་ཁག་པོ་ཆགས་ཡོད་པ་རེད། ཁྲིམས་ཆད་ཕོག་པའི་སྟོབས་ལྡན་ལགས་ཀྱིས་འདི་ལོ་ཕྱི་ཟླ་10པའི་ནང་འབྲི་རུའི་སྐྱོ་གདུང་ཞེས་འབྲི་རུ་ཁུལ་གྱི་གནས་སྟངས་བརྗོད་པའི་རྩོམ་ཡིག་ཅིག་སྤེལ་ཡོད་འདུག་པ་དང་། ཁོང་ལོ་30ཙམ་ཡིན་པ་དང་། ཡང་བསྟན་འཛིན་རང་གྲོལ་ལགས་ལོ་ན་32ཡིན་ཞིང་། དགེ་འདུན་པ་དཀོན་མཆོག་ཆོས་འཕེལ་ལགས་རང་ལོ་28དང་། དེ་སྔོན་གསེར་རྟ་ནང་བསྟན་སློབ་གླིང་ཁང་དུ་ལོ་མང་རིང་སློབ་གཉེར་གནང་མྱོང་ཡོད་པ་ཞིག་ཡིན་འདུག་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་ཕྱི་ཟླ་11པའི་ཚེས་18ཉིན་དང་ཕྱི་ཟླ་9པའི་ཚེས་23སོ་སོར་ཁམས་འབྲི་རུ་རྫོང་ནས་བོད་མི་གསུམ་འཛིན་བཟུང་བྱས་པའི་གནས་ཚུལ་ཡང་ཐོན་ཡོད་པ་རེད། ཁམས་འབྲི་རུ་རྫོང་ཚ་ཆུ་ཤང་རྔ་གཡང་གྲོང་ནས་ཡིན་པའི་བོད་མི་བློ་བཟང་ཆོས་དབྱིངས་དང་། དཀོན་མཆོག་ཆོས་འཕེལ། རབ་བརྟན་དགོན་པའི་དགེ་འདུན་པ་བཟང་བཀྲ་ཤིས་བཅས་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་འཛིན་བཟུང་བྱས་ཡོད་པ་རེད་འདུག་དེ་ཡང་བློ་བཟང་ཆོས་དབྱིངས་ལགས་ལ་ཟླ་བ་2ཙམ་སྔོན་ལ་རྫོང་སློབ་གྲྭའི་ངོ་རྒོལ་དང་འབྲེལ་བ་ཡོད་ལུགས་དང་། དཀོན་མཆོག་ཆོས་འཕེལ་གྱིས་འབྲི་རུའི་གནས་ཚུལ་ཕྱི་ཕྱོགས་སུ་བཏང་ཡོད་ལུགས་བཤད་ཡོད་འདུག་རབ་བརྟན་དགོན་པའི་དགེ་འདུན་པ་བཟང་བཀྲ་ཤིས་ལགས་ངག་རྒྱུན་མཚམས་ལ་བཞུགས་ཡོད་པའི་སྐབས་བཙན་ཁྲིད་བྱས་པ་དང་། ཁོང་གི་གློག་ཀླད་དང་ཁ་པར་བཙན་འཕྲོག་བྱས་ཡོད་འདུག་ད་ལྟའི་ཆར་ཁོང་ཚོའི་གནས་སྟངས་ཡང་ནང་མི་སྤུན་མཆེད་སུ་ལ་ཡང་ཤེས་རྟོགས་མེད་པ་རེད་འདུག་གནས་ཚུལ་ཐོན་གསལ་ལ། ཉེ་ཆར་འབྲི་རུ་རྫོང་བཙོན་ཁང་དུ་བཀག་ཉར་བྱས་ནས་གློད་གྲོལ་ཐོབ་མ་ཐག་པའི་ས་གནས་བོད་མི་ཚོ་ཡང་རྫོང་དང་ཤང་སོ་སོར་སླར་ཡང་རྒྱལ་གཅེས་བསམ་བློའི་སློབ་གསོ་ཚོགས་ཡོད་པ་དང་། ད་ལྟའི་ཆར་འབྲི་རུ་རྫོང་གི་མི་ཧ་ཅང་མང་པོ་ཞིག་འབྲི་རུ་རྫོང་བཙོན་ཁང་དང་ནག་ཆུ་ས་གནས་བཙོན་ཁང་། དེ་བཞིན་ལྷ་ས་བཙོན་ཁང་བཅས་ལ་བཙོན་འཇུག་བྱས་ཡོད་སྐོར་ཐོན་འདུག་པ་དང་། ས་གནས་སུ་དམ་དྲག་ཧ་ཅང་ཆེ་བས་བོད་མི་ཚོའི་རྒྱུན་ལྡན་འཚོ་བ་དང་འགྲོ་སྐྱོད་ཐོག་མུ་མཐུད་དཀའ་ངལ་འཕྲད་བཞིན་ཡོད་པ་རེད་འདུག་གཤམ་ལ་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་ནང་པ་སངས་རྒྱས་པའི་སྐྱབས་གནས་དཀོན་མཆོག་གསུམ་གྱི་ཡོན་ཏན་སྐོར་ངོ་སྤྲོད་གནང་བ་དེ་གཟིགས་རོགས་གནང་། ད་དེ་རེད། ད་དེའི་གནད་འགག་ཞེ་པོ་རེད། དཔེར་ན། གནའ་སྔ་མོའི་དུས་ཚོད་ལ་ཡིན་པ་ཡིན། གནའ་སྔ་མོའི་དུས་ཚོད་ལ་ཟེར་དགོས་མི་འདུག་ད་ག་རེ་ཡིན་ནའི་མིན་ནའི། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་གི་མ་བརྩི་མཁན་ཅིག་གི་ངོས་ནས་སྐད་ཆ་བཤད་ན། ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཡ་དང་དད་པ་བྱེད་ཡ་དེ་ལམ་སང་དཀོན་མཆོག་གསུམ་གྱི་ཡོན་ཏན་ཧ་མ་གོ་ནས། དཀོན་མཆོག་གསུམ་གྱི་ཡོན་ཏན་ག་འདྲ་ཡིན་མིན་ལ་དོ་སྣང་ཁོ་རང་གང་ཡང་མེད་པའི་ཐོག་ནས་ཡིན་ཤག་ཤག་ཐོག་ནས་སྐྱབས་སུ་འགྲོ་གི་ཡོད་རེད་པ། ད་ད་ལྟ་ང་རང་ཚོ་དུས་ཚོད་འགྱུར་བ་འགྲོ་གི་ཡོད་རེད། འཛམ་བུ་གླིང་ལ་ཡ་ཤེས་ཡོན་ཡར་རྒྱས་འགྲོ་གི་ཡོད་རེད། མིའི་བསམ་བློ་ལ་ཡ་འགྱུར་བ་འགྲོ་གི་ཡོད་རེད། མིའི་བསམ་བློ་གི་ཆུ་ཚད་ཡིན་ན་ཡང་རྦད་དེ་སྔ་མ་དང་མ་འདྲ་བ་ཤེས་ཚད་མཐོ་རུ་མཐོ་རུ་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་ལྟའི་དུས་ཚོད་དེ་ལ་ཡ་དངོས་གནས་དཀོན་མཆོག་གསུམ་ལ་ཡ་སྐྱབས་སུ་འགྲོ་ཡོང་དུས་དཀོན་མཆོག་གསུམ་གྱི་ཡོན་ཏན་དེ་ག་འདྲས་ཅིག་ཡིན་མིན་སྔོན་ལ་ཡ་ཤེས། དེ་ནས་སྐྱབས་སུ་འགྲོ་བ་ཡིན་པ་ཡིན་ན་བརྟན་པོ་ཞེ་པོ་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ད། དཀོན་མཆོག་གསུམ་གྱི་ཡོན་ཏན་ག་རེ་རེད་ཟེར་གྱི་དྲི་བ་དེ་དཔེ་མ་སྲིད་གནད་འགག་འདུག་ད་དེའི་ནང་ནས་དང་པོ། དཀོན་མཆོག་གསུམ་གྱི་ཡོན་ཏན་བཤད་ཡོང་དུས་སངས་རྒྱས་ཀྱི་ཡོན་ཏན། ཆོས་ཀྱི་ཡོན་ཏན། དགེ་འདུན་གྱི་ཡོན་ཏན་ཟེར་གཅིག་ཡོང་གི་ཡོད་རེད། ད་སངས་རྒྱས་ཀྱི་ཡོན་ཏན་ཟེར་དེ་ངས་ད་གིན་ཞུས་པ་ནང་བཞིན་ད་གིན་མདོར་བསྡུས་པའི་ཐོག་ནས་རེད་དེ། ད་རྒྱས་པར་བྱེད་ཡོང་དུས། འདུས་མ་བྱས་སོགས་ཡོན་ཏན་བརྒྱད་དང་ལྡན་པའི་སྐྱབས་གནས་མཐར་ཐུག་ཟེར་གྱི་འདུག་བ། དེ་ཡིན་དུས་སངས་རྒྱས་ལ་ཨ་ནི་འདུས་མ་བྱས་སོགས་ཡོན་ཏན་བརྒྱད་ཡོད་གསུང་གི་ཡོད་རེད། ད་འདི་མདོར་བསྡུས་པའི་སྐད་ཆ་བྱས་པ་ཡིན་ན་སངས་རྒྱས་ལ་རང་དོན་མཐར་ཕྱིན་པའི་ཡོན་ཏན་གཅིག་དང་གཞན་དོན་མཐར་ཕྱིན་པའི་ཡོན་ཏན་གཅིག་བྱས་ནས་གཉིས་ཡོད། ད་འདི་བསྡུས་འགྲོ། ད་དོན་དག་མདོར་བསྡུས་ན་སངས་རྒྱས་ལ་ཡོན་ཏན་ག་རེ་ཡོད་རེད་ལབ་ན་རང་དོན་མཐར་ཕྱིན་པའི་ཡོན་ཏན་གཅིག་དང་གཞན་དོན་མཐར་ཕྱིན་པའི་ཡོན་ཏན། ད་སངས་རྒྱས་ལ་ཡང་རང་དོན་མཐར་ཕྱིན་པའི་ཡོན་ཏན་ག་འདྲ་ཅིག་ཡོད་རེད་ལབ་ཡོང་དུས་གནད་འགག་གཅིག་དེ་འདུས་མ་བྱས་ཤིང་ལྷུན་གྱིས་གྲུབ་བྱས་ནས་ཞེས་སོགས་གསུངས་པ་ནང་བཞིན་དང་པོ་ཉིད་ལ། དཔེར་ན་བདག་ཅག་གི་སྟོན་པ་འདྲ་པོ་ཅིག་ཡིན་ནའི་དང་པོ་ང་རང་ཚོ་ནང་བཞིན་རེད་བ། ང་རང་ཚོ་ནང་བཞིན་འདོད་ཆགས་ཞེ་སྡང་གཏི་མུག་ཡོད་མཁན་གྱི་སྐྱེས་བུ་ཅིག་རེད་བ། ཡིན་ན་ཡང་བདག་ཅག་གི་སྟོན་པ་ང་རང་ཚོ་ནང་བཞིན་ཡིན་པའི་སྐབས་ལ་ཡིན་ན་ཡང་བདག་ཅག་གི་སྟོན་པའི་གི་སེམས་དེ་སེམས་རང་རེད། སེམས་དེ་སེམས་ཡིན་པ་ཡིན་ཙང་བདག་ཅག་གི་སྟོན་པ་སྔར་ང་རང་ཚོ་ནང་བཞིན་ཡིན་པའི་སྐབས་ཀྱི་སེམས་དེ་སེམས་ཡིན་ཙང་གསལ་ཙམ་རིག་ཙམ་གྱི་བདག་ཉིད་ཆགས་རེད། ཡུལ་གསལ་ཡུལ་རིག་པའི་ནུས་པ་ཡོད་རེད། སློབ་སྦྱོང་ག་འདྲ་ཅིག་བྱེད་ཀྱི་ཡིན་ནའི་ཤེས་བྱ་ཡོན་ཏན་ག་འདྲ་ཅིག་ལ་དོ་སྣང་སྤྲད་ཀྱི་ཡིན་ནའི་ཤེས་བྱ་དེ་དང་དེ་བློ་དེ་ལ་སེལ་ཐུབ་པ་ཅིག་དང་བློ་དེ་གིས་ཤེས་ཐུབ་ཡ་ཅིག་ནུས་པ་ཅིག་རང་ཆས་སུ་ཡོད་རེད། དེ་འདྲ་ཡིན་པ་ཡིན་དེ་འདྲ་ཅིག་ཡོད་པ་དང་གཅིག་དེ་འདྲ་ཡིན་པ་ཡིན་དུས་སེམས་ཀྱི་རང་བཞིན་འོད་གསལ་བ་ཆགས་བསྡད་ཀྱི་ཡོད་རེད། སེམས་དེའི་སྟེང་དུ་ཡོད་པའི་འདོད་ཆགས་དང་ཞེ་སྡང་དང་གཏི་མུག་འདི་གྱད་དེ་ཨ་ནི་གཉེན་པོའི་སྟོབས་ཀྱིས་འབྲལ་རུང་ཡིན་བསྡད་ཡོད་རེད། དེ་འདྲ་ཡིན་ཙང་བདག་ཅག་གི་སྟོན་ད་ལྟ་སྐབས་སུ་བབ་པ་དཔེ་མཚོན་བདག་ཅག་གི་སྟོན་པ་ལ་སྦྱར་ཡོང་དུས་བདག་ཅག་གི་སྟོན་པ་སྔར་ང་རང་ཚོ་ནང་བཞིན་གྱི་ཨ་ནི་སྐྱེས་བུ་ཐ་མལ་པ་ཡིན་པའི་སྐབས་ལ་ཁོ་རང་གི་སེམས་དེ་གསལ་ཙམ་རིག་ཙམ་ཅིག་དང་རང་བཞིན་འོད་གསལ་བ་ཅིག་དང་དྲི་མ་ཆགས་སྡང་གི་དྲི་མ་འདི་གྱད་དེ་གློ་བུར་བ་ཡིན་དུས། ད་ཁོ་རང་གི་ཨ་ནི་ཅིག་སངས་རྒྱས་ད་གང་ལྟར་སེམས་པའི་ད་སྐྱོན་སེལ་ཡག་དང་ཡོན་ཏན་སྐྱེ་ཡག་གི་དོན་དག་ལ་ཨ་ནི་ཐོས་བསམ་སྒོམ་གསུམ་བྱས་ནས་ཉམས་ལེན་འདུག་ཕར་གནང་རེད་བ། ད་འདུག་སེ་གནང་ཡོང་དུས་ཙམ་པ་ཨ་ནི་ཐོག་མར་ཨ་ནི་ཅིག་གི་ཚོགས་ལམ་དེ་ནས་སྦྱོར་ལམ་དེ་ནས་མཐོང་ལམ་དེ་ནས་སྒོམ་ལམ་མི་སློབ་ལམ་ཟེར་ཡག་གི་གང་ལྟར་ཏ་ཡ་ཏ་ག་ཏེ་ག་ཏེ་པ་ར་ག་ཏེ་པ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་བ་ནང་བཞིན་གྱི་ལམ་ལྔ་དེ་འདུག་སེ་ཡར་བགྲོད་ཡོང་གི་ཡོད་རེད། ད་ལམ་ལྔ་དེ་འདུག་སེ་ཡར་བགྲོད་ཡོང་དུས་ཙམ་པ། སེམས་ཁོ་རང་གི་སྟེང་གི། སེམས་ཁོ་རང་གི་རང་བཞིན་སེམས་ཁོ་རང་གི་ཡོན་ཏན། སེམས་རང་བཞིན་གྱིས་སྟོང་པ་དེ་དང་པོ་ནས་ཡིན་པ་བྱས། དེའི་སྒང་ལ་སེམས་དེ་གསལ་ཙམ་རིག་ཙམ་གྱི་བདག་ཉིད་ཡིན་ཙང་ཡུལ་ཤེས་པའི་ནུས་པ་དེ་ཡར་ཆེར་ཆེར་ཆེར་འགྲོ་ཡོང་དུས་བར་དུ་གཅིག་ནས། སེམས་དེ་ཡི་བདག་མེད་པ་ཟེར་གྱི་དོན་དག་ཅིག་ཤེས་བསྡད་ཡ་ཅིག་དེ་ནས་བདག་མེད་པའི་གནས་ལུགས་དེ་དེ་ལ་ཡང་རགས་པ་ཕྲ་བ་མང་པོ་ཡོད་པའི་ནང་ནས་བདག་མེད་ཀྱི་དོན་ཡག་པོ་ཅིག་ཤེས་ཡོང་དུས་བདག་མེད་མངོན་སུམ་དུ་རྟོགས་པའི་ཨ་ནི་བློ་ཅིག་སྐྱེ་གི་ཡོད་རེད། ད་སེམས་ཀྱི་བདག་མེད་མངོན་སུམ་དུ་རྟོགས་པའི་བློ་དེ་སྐྱེ་ཡོང་དུས་ཚོགས་ལམ་སྦྱོར་ལམ་མ་ཟད་པའི་ཡ་གི་མཐོང་ལམ་སླེབས་ཚར་བ་རེད། རེད་བ། མཐོང་ལམ་སླེབས་ཡོང་དུས་བདག་མེད་མངོན་སུམ་རྟོགས་པའི་བློ་དེ་ལམ་བདེན་ཟེར་མཁན་དེ་ཆགས་རེད། དེ་དུས་ཙམ་པ་ལམ་བདེན་ཐོབ་པ་རེད་བ། ད་དེ་ཡི་བདག་མེད་མངོན་སུམ་རྟོགས་པའི་བློ་དེ་གིས་ཉོན་མོངས་ཀྱི་རྩ་བ་བདག་འཛིན་དེ་ཕར་བཀག་ཡོང་དུས་འགོག་བདེན་ཟེར་མཁན་ཅིག་ཐོབ་པ་རེད། དེ་འདྲའི་གི་ལམ་བདེན་དང་འགོག་བདེན་དེ་ཐོབ་ནས་ད་ཡར་རྒྱས་ཕྱིན་ཡར་རྒྱས་ཕྱིན་ཡར་རྒྱས་ཕྱིན་ནས་མཐའ་མ་དེ་ལ་ཡ་ཨ་ནི་སངས་རྒྱས་ཡོང་དུས་ཙམ་པ་ཨ་ནི་ཁོང་གི་རྒྱུད་ལ་ཡ་འགོག་བདེན་གྱི་ཡོན་ཏན་མཐར་ཐུག་པ་དེ་ཐོབ་ཡོང་དུས་ཆོས་སྐུ་ཟེར་མཁན་དེ་ཐོབ་པ་རེད་ད། ཆོས་སྐུ་ཟེར་ཡ་དེ། ད་ཆོས་སྐུ་ཟེར་མཁན་དེ་ཐོབ་ཡོང་དུས་ད་གིན་ང་ཚོ་བདག་ཅག་གི་སྟོན་པ་སངས་མ་རྒྱས་པའི་གནས་སྐབས་ཀྱི་སེམས་རང་བཞིན་གྱིས་སྟོང་པའི་ཨ་ནི་ཆོས་ཉིད་དེ་ཙམ་མ་གཏོགས་ཡོད་མ་རེད་བ། ད་སངས་རྒྱས་ཡོང་དུས་དྲི་མ་ཐམས་ཅད་སྤངས་པའི་གནས་སྐབས་ཀྱི་སེམས་ཀྱི་ཆོས་ཉིད་ཆགས་པ་རེད་བ། སྔར་དྲི་མ་མ་སྤངས་པའི་གནས་སྐབས་ཀྱི་སེམས་ཀྱི་ཆོས་ཉིད། ད་ཐ་མ་དེ་དྲི་མ་སྤངས་པའི་གནས་སྐབས་ཀྱི་སེམས་ཀྱི་ཆོས་ཉིད་ཆགས་རེད་བ། དེ་ཆགས་ཡོང་དུས་སེམས་དེ་ག་རེ་ཆགས་རེད། རྣམ་མཁྱེན་ཆགས་པ་རེད། ཡེ་ཤེས་ཆོས་སྐུ། སེམས་ཀྱི་སྟེང་གི་ཆོས་ཉིད་དེ་ག་རེ་ཆགས་པ་རེད། ངོ་བོ་ཉིད་སྐུ་ཆགས་རེད། དེ་ཡིན་ཙང་ཡེ་ཤེས་ཆོས་སྐུ་དང་ངོ་བོ་ཉིད་སྐུ་ཐོབ་རེད་བ། ད་དེ་འདྲའི་ཡེ་ཤེས་ཆོས་སྐུ་དང་ངོ་བོ་ཉིད་སྐུ་དེ་སེམས་ཅན་གཞན་གྱི་མིག་གིས་ཕར་མཇལ་ཡ་ཡོད་མ་རེད། རྣ་བས་ཁ་ཐུག་ཐོས་ཡ་ག་ཡོད་མ་རེད་བ། རེད་བ། ད་དེ་འདྲའི་གི་ཡེ་ཤེས་ཆོས་སྐུ་དང་ངོ་བོ་ཉིད་སྐུ་དེ་སོ་སོ་ལ་ཡ་ཐོབ་ཚར་བའི་གཞུག་གུ་དེ་ལ་སོ་སོའི་ངོས་ནས་ད་ཉོན་མོངས་སྤང་དགོས་ཡ་གཅིག་དང་། ཤེས་སྒྲིབ་སྤང་དགོས་ཡ་གཅིག་དང་། སོ་སོ་ལ་ཡ་སྐྱོན་ཡོང་ཡ་གཅིག་དང་། ཡོན་ཏན་གསར་པ་ཤེས་དགོས་ཡ་གཅིག་གང་ཡང་ཡོད་མ་རེད་བ། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་རང་དོན་མཐར་ཕྱིན་པའི་ཡོན་ཏན་ཟེར་ལབ་པ་ད་དེ་ལ། ད་དེའི་སྐབས་ལ་ཡ་རང་གི་དོན་སྒྲུབ་དགོས་ཡ་སྤང་དགོས་ཡ་གི་རང་དོན་ཡང་ཡོད་མ་རེད། ཤེས་དགོས་ཡ་གི་རང་དོན་གསར་པ་ཡང་གང་ཡང་ཡོད་མ་རེད། རང་གི་དོན་མཐར་ཕྱིན་པ་རེད། དེ་དུས་རང་ཉིད་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཆགས་རེད། དེ་འགྲིག་སོང་ཨ། ད་དེའི་ཁ་ཐུག་དེ་ལ་ཡ། ཡེ་ཤེས་ཆོས་སྐུ་ཡོད་པ་ཡིན་ཙང་མཁྱེན་པ་མཐར་ཕྱིན་པ་ཅིག་ཡོད་རེད་བ། ད་མཁྱེན་པ་མཐར་ཕྱིན་པ་ཅིག་ཡོད་པ་དང་མཉམ་དུ་སྔར་སློབ་པ་ལམ་གྱི་གནས་སྐབས་ནས་སྙིང་རྗེ་བསྒོམས་ནས་ཕྱིན་པ་ཡིན་དུས་བརྩེ་བ་མཐར་ཕྱིན་པ་ཅིག་ཡོད་རེད། ད་མཁྱེན་པ་དང་བརྩེ་བ་མཐར་ཕྱིན་པ་ཡོད་ཙང་མཁྱེན་པ་དང་བརྩེ་བ་དེའི་ཐོག་ནས་མཁྱེན་པའི་ཐོག་ནས་ག་རེ་དགོངས་པ་བཞེས་དགོས་རེད། སེམས་ཅན་གྱི་ཁམས་དང་མོས་པ་ག་རེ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 ་འདུག་ཆ་ཚང་མཁྱེན་བསྡད་ཀྱི་ཡོད་རེད། སེམས་ཅན་གྱི་ཁམས་དང་མོས་པ་མཁྱེན་པས་མ་ཟད་སེམས་ཅན་དེ་ལ་ཡང་ངས་ཆོས་ག་འདྲ་ཅིག་བཤད་ན་ཕན་པ་འདུག་པས་ཟེར་ནས་ཆ་ཚང་མཁྱེན་གྱི་ཡོད་རེད། དེ་འདྲ་ཅིག་མཁྱེན་ཡོང་དུས་ཙམ་པ་ འགྲོ་བ་རིགས་དྲུག་ཟེར་ཡ་དེ་ག་འདྲས་ཡིན་པ། འགྲོ་བ་རིགས་དྲུག་གི་སེམས་ཁམས་ག་འདྲས་ཡིན་པ། གནས་སྟངས་ག་འདྲས་ཡིན་པ། དེ་ག་འདྲས་སུ་འདུལ་དགོས་ཀྱི་ཡོད་པ། ཆོས་ག་འདྲས་ཅིག་ཨ་ནི་བཤད་དགོས་ཆ་ཚང་མཁྱེན་པའི་ཡོན་ཏན་མཁྱེན་རེད་བ། ད་འདི་སྒང་ལ་བརྩེ་བ་ཡོད་རེད་བ། བརྩེ་བ་ཡོད་ཙང་སྙིང་རྗེ་བཟོད་གླགས་མེད་པའི་ཐོག་ནས་སེམས་ཅན་གྱི་དོན་སྒྲུབ་ཡ་ལ་དཔེ་དེ་ཡོད་རེད། དེ་ཡོད་ཙང་མཁྱེན་པ་དང་བརྩེ་བ་གཉིས་ཀྱི་སྟེང་ནས་ཨ་ནི་ག་རེ་ཡོང་གི་ཡོད་རེད་ལབ་ན། སེམས་ཅན་གྱི་དོན་སྒྲུབ་མཁན་གྱི་ལོངས་སྐུ་ཟེར་མཁན་གྱི་སྐུ་ཡི་སྐྱེ་བ་ཅིག་བཞེས་ཀྱི་ཡོད་རེད། ད་ལོངས་སྐུའི་སྐུ་ཡི་སྐྱེ་བ་བཞེས་ཡོང་དུས་ཙམ་པ། ལོངས་སྐུ་གནས་ས་དེ་ཡ་གི་འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་ལ་ཡིན་ཙང་ལྷ་ཡི་གདུལ་བྱ་རྐྱང་རྐྱང་རེད་བ། དེ་ཡང་དཔེ་འཕགས་པའི་གང་ཟག་ཤ་སྟག་རེད་བ། དེ་ཚོ་གི་ཆེད་དུ་ལོངས་སྐུའི་སྐྱེ་བ་བཞེས། ད་འཛམ་བུ་གླིང་གིས་མཚོན་པའི་ཡང་སེམས་ཅན་མང་པོ་ཅིག་ཡོད་རེད་བ། དེ་འདྲས་ཀྱི་ཆེད་དུ་སྤྲུལ་སྐུའི་སྐྱེ་བ་བཞེས། དཔེར་ན་བདག་ཅག་གི་སྟོན་པ་ཡིན་ན་སྤྲུལ་སྐུ་རེད་བ། སྤྲུལ་སྐུའི་སྐྱེ་བ་བཞེས། འདུག་སེ་སྐྱེ་བ་བཞེས་ཡོང་དུས་མཁྱེན་པ་དང་བརྩེ་བ་མཐར་ཕྱིན་པའི་སྒོ་ནས་ལོངས་སྐུའི་སྐྱེ་བ་ཅིག་བཞེས། སྤྲུལ་སྐུའི་སྐྱེ་བ་ཅིག་བཞེས། སྐྱེ་བ་དེའི་ཐོག་ནས་སེམས་ཅན་གྱི་དོན་ཅིག་སྒྲུབ་ཀྱི་ཡོད་རེད་བ། སྒྲུབ་ཀྱི་ཡོད་ཙང་ལོངས་སྐུ་དང་སྤྲུལ་སྐུ་དེ་སེམས་ཅན་རྣམས་ཀྱིས་དངོས་སུ་མཐོང་ཐུབ་ཀྱི་ཡོད། མཇལ་ཐུབ་ཀྱི་ཡོད་རེད། ལོངས་སྐུ་ཟེར་དུས་ཙམ་པ་སེམས་ཅན་གྱིས་མཇལ་ཐུབ་ཀྱི་ཡོད་རེད། སྤྲུལ་སྐུ་ཟེར་དུས་སེམས་ཅན་གྱིས་མཇལ་གྱི་ཡོད་རེད། དེ་ཡིན་ཙང་སེམས་ཅན་ལ་དངོས་སུ་སྣང་ཐུབ་མཁན་གྱི་སྐུ་ཆགས་རེད། སེམས་ཅན་ལ་དངོས་སུ་སྣང་ཐུབ་མཁན་གྱི་སྐུ་ཡིན་ཙང་དེའི་སྐུ་དེ་ལ་གཞན་དོན་གྱི་སྐུ་ལབ་པ་རེད། ད་གིན་ངོ་བོ་ཉིད་སྐུ་དང་ཡེ་ཤེས་ཆོས་སྐུ་དེ་ལ་རང་དོན་གྱི་སྐུ། རང་དོན་མཐར་ཕྱིན་པ། ད་ད་ལྟ་སྐུ་གཉིས་དེ་ལ་གཞན་དོན་གྱི་སྐུ་ལབ་པ་རེད། ད་གཞན་དོན་གྱི་སྐུ་གཉིས་དེ་སངས་རྒྱས་དེ་གིས་ཐོབ་ཡོད་པ་ཡིན་ཙང་གཞན་དོན་སྒྲུབ་ཡག་ལ་ཨ་ནི་དཀའ་ངལ་གང་ཡང་མི་འདུག་བ། དེ་ཡིན་ཙང་གཞན་དོན་མཐར་ཕྱིན་པའི་ཡོན་ཏན་ལབ་པ་རེད། དེ་འདྲ་ཡིན་ཙང་སངས་རྒྱས་ལ་ཡང་ག་རེ་ཡོད་རེད་ལབ་ན། རང་དོན་མཐར་ཕྱིན་པའི་ཡོན་ཏན་གཅིག་གཞན་དོན་མཐར་ཕྱིན་པའི་ཡོན་ཏན་གཅིག་འདུག་བྱས་ནས་སངས་རྒྱས་ལ་ཡོན་ཏན་གཉིས་ཡོད་ས། ད་འདུག་བྱས་ནས་འདི་བྱས། ད་ཆོས་དཀོན་མཆོག་འདྲ་བོ་ལ་ཆ་བཞག་པ་ཡིན་པ་ཡིན་ན། འགོག་བདེན་དང་ལམ་བདེན་རེད་བ། ད་འགོག་བདེན་ཟེར་གྱི་བཀའ་མོལ་འདི་སླེབས་ཡོང་དུས་སེམས་ཀྱི་སྟེང་གི་ཉོན་མོངས་འགོག་པའི་ད་འགོག་པ་ཅིག་སྒང་ནས་སྐད་ཆ་བཤད་དགོས་རེད་བ། ད་སེམས་ཀྱི་སྟེང་གི་ཉོན་མོངས་འགོག་པའི་འགོག་པ་སྒང་ནས་སྐད་ཆ་བཤད་ཡོང་དུས་ཙམ་པ་ཨ་ནི། སེམས་ཁོ་རང་གི་སྟེང་དུ་ཉོན་མོངས་འདི་བཀག་ཡ་ཡོད་པ་དེ་སེམས་ཁོ་རང་གི་གནས་སྟངས་ཁོ་རང་རེད་བ། ག་རེ་ལབ་ན། སེམས་ཀྱི་སྟེང་དུ་འདོད་ཆགས་དང་ཞེ་སྡང་དང་གཏི་མུག་འདི་ཚོ་སེམས་ཀྱི་རང་བཞིན་ལ་ཡོད་ན། ཨ་ནི་འགྱུར་བ་བཏང་ཡ་གང་ཡང་ཡོད་མ་རེད། དཔེར་ན་ཆ་བཞག་པ་ཡིན་ན། མེ་ཁོ་རང་རང་བཞིན་ཚ་བ་ཡིན་པ་ཡིན་ཙང་མེ་གྲང་མོ་བཟོས་ལབ་ཡ་དེ་སྲིད་དང་སྲིད་ཀྱི་མ་རེད་བ། ཆུ་ཟེར་མཁན་དེ་རང་བཞིན་གྲང་མོ་ཡིན་པ་ལ་གཞུག་གུ་མེ་བཏང་ནས་ཚ་པོ་ཆགས་ཀྱི་ཡོད་དུས་ཁོ་ཡང་གྲང་ས་གཅིག་ལ་བཞག་པ་ཡིན་ན་ག་ལེ་ག་ལེ་གྲང་མོ་ཆགས་འགྲོ་གི་རེད་བ། བྱས་ཙང་ཀ་མེ་ཡི་ཚ་བ་མེ་དང་མེ་གི་སྟེང་ནས་འགྱུར་བ་བཏང་ཡ་ཡོད་མ་རེད། ཆུའི་ཚ་བ་དེ་ཆུའི་སྟེང་ནས་འགྱུར་བ་བཏང་ཡ་ཡོད་རེད། དེ་ནང་བཞིན་ང་རང་ཚོ་གི་སེམས་དེ་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པའི་ཉོན་མོངས་དེ་ཁོའི་རང་བཞིན་ལ་མེད་པ་ཡིན་ཙང་འགྱུར་བ་བཏང་ཡ་ཡོད་རེད་བ། འགྱུར་བ་བཏང་ཡ་ཡོད་པ་ཡིན་ཙང་ཐབས་ལམ་བདེན་ལ་བརྟེན་ནས་སེམས་ཀྱི་སྟེང་གི་ཉོན་མོངས་དེ་གི་དེ་ཕར་འགྱུར་བ་བཏང་ནས་བཀག་ཡོང་དུས་འགོག་བདེན་ཟེར་གྱི་ཡོན་ཏན་དེ་ཐོབ་ཀྱི་འདུག་བ། བྱས་ཙང་ད་དེ་འདྲའི་གི་བའི་འགོག་བདེན་གྱི་ཡོན་ཏན་ད་འགོག་བདེན་གྱི་ཁྱད་ཆོས་ངོ་མ་དེ་ག་རེ་རེད་ལབ་ན། འགོག་བདེན་རང་གི་རྒྱུད་ལ་ཡང་ཐོབ་པ་ཡིན་ན། ལྷག་པར་དུ་འགོག་བདེན་མཐར་ཐུག་པ། མྱང་འདས་ཟེར་དེ་འདྲས་ཅིག་རང་གི་རྒྱུད་ལ་ཡང་ཐོབ་པ་ཡིན་པ་ཡིན་ན། སླར་ཡང་འཁོར་བ་ལ་ཡང་སྐྱེ་བ་བླངས་ནས་ཨ་ནི་སྡུག་བསྔལ་མང་པོ་མྱོང་དགོས་ཡ་དེ་ད་འགག་ཚར་ཡིན་པ་རེད། མྱང་འདས་ཟེར་མཁན་ཅིག་ཐོབ་པ་ཡིན་ན་རེད་བ། འོ་ད་དེ་འདྲས་ཡིན་པ་ཡིན་ཙང་འགོག་བདེན་གྱི་ཡོན་ཏན་དེ་སྐད་ཆ་བཤད་ཡོང་དུས་ཙམ་པ། གང་ལྟར་གཙོ་བོ་གཙོ་བོ་གི་བསམ་བློ་བཏང་ས་དེ་སེམས་ཁོ་རང་གི་རང་བཞིན་འོད་གསལ་བ་བྱས། དྲི་མ་གློ་བུར་བ་བྱས། དེ་གཉིས་ཀྱི་སྟེང་ནས་སེམས་ཀྱི་སྟེང་དུ་སྡུག་བསྔལ་གྱི་རྒྱུ་ཉོན་མོངས་པ་བཀག་པའི་ཡོན་ཏན་དེ་འདྲ་ཅིག་ད་ཡོང་གི་ཡོད་རེད། རེད་བ། ད་ལམ་བདེན་ཟེར་ལབ་ཡོང་དུས་ཙམ་པ་ཁོ་ལམ་སང་ལམ་བདེན་ཟེར་མཁན་དེ་སླེབས་ཡོད་མ་རེད། ལམ་བདེན་ཟེར་དེ་ད་གིན་ལབ་པ་ནང་བཞིན་སེམས་ཁོ་རང་གི་ཡུལ་ཤེས་པའི་ནུས་པ་ཅིག་ཡོད་རེད་བ། ཡུལ་ཤེས་པའི་ནུས་པ་སེམས་སྒང་ལ་ཡོད་དུས་དེ་སྒང་ལ་རྒྱུ་རྐྱེན་མང་པོ་ཅིག་དཔེར་ན་ཐོག་མར་སངས་རྒྱས་ཀྱི་ཆོས་ལ་ཐོས་པ་བྱས། དེ་ནས་བསམ་པ་བྱས། དེ་ནས་སྒོམ་ཉམས་ལེན་བྱས། བྱས་ནས་དང་པོ་ཉིད་ལ་ཡ་སེམས་དེ་པའི་ཚོགས་ལམ་ཟེར་མཁན་དེ། ཐར་པ་རང་རང་གི་ཐོབ་བྱར་གྱུར་པའི་ཐར་པ་དོན་གཉེར་གྱི་བློ་བཅོས་མ་མ་ཡིན་པ་དེ་འདྲ་ཅིག་དང་པོ་ཆགས་དགོས་འདུག་བ། ད་ཚོགས་ལམ་དེའི་གནས་སྐབས་ལ་ཚོགས་ལམ་ཆུང་ངུ་དང་འབྲིང་དང་ཆེན་པོ་གསུམ་རིམ་པས་ཕར་ཨ་ནི་ཡར་རྒྱས་ཕྱིན་ནས་དེའི་གཞུག་གུ་ལ་བློ་ད་ག་རང་རེད། ད་སོ་སོའི་སེམས་ད་ག་རང་སྦྱོར་ལམ་ཆགས་འགྲོ་གི་ཡོད་རེད། ད་སྦྱོར་ལམ་དེ་གས་དེ་ཡང་བསྐྱར་སྦྱོར་ལམ་དེ་ལ་དྲོད་རྩེ་མོ་བཟོད་པ་ཆོས་མཆོག་བཞི་ཡོད་ཙང་དེ་རིམ་པས་ཡར་རྒྱས་ཕྱིན་ནས་ཨ་ནི་དེའི་སྐད་ཅིག་གཉིས་པ་ལ་མཐོང་ལམ་བྱས་ནས་དེ་ཐོབ་ཀྱི་ཡོད་རེད། ད་མཐོང་ལམ་ཟེར་མཁན་དེ་ཐོབ་ཡོང་དུས་གཞི་ནས་ལམ་བདེན་དང་པོ་ཐོབ་ཀྱི་ཡོད་རེད་བ། དེ་ཡིན་དུས། ལམ་བདེན་ཟེར་ཡ་དེ་ཁོ་རང་ཡོང་སྟངས་ཀྱི་ངོས་ནས་ཁོ་རང་ངོ་བོའི་སྒོ་ནས་ཡོང་སྟངས་སྒོ་ནས་བལྟས་པ་ཡིན་ནའི་ཧ་ལས་ཅིག་ད་དེ་འདྲའི་བློ་དེ་གིས་བདག་མེད་པ་ཤེས་བསྡད་ཀྱི་ཡོད་རེད་བ། ད་བདག་མེད་པ་ཅིག་བློ་འདི་གིས་ཕར་ཤེས་བསྡད་ཀྱི་ཡོད་པ་ཡིན་དུས་བདག་མེད་པ་ཅིག་རྟོགས་ཡོང་དུས་ཙམ་པ་ཨ་ནི་དེའི་བློ་དེ་གིས་ད་ཡོན་ཏན་གཙོ་བོ་གཅིག་དེ་ག་རེ་ཟེར་སོང་ན་བདག་མེད་པ་རྟོགས་ཡོང་དུས་དེ་དང་འཛིན་སྟངས་འགལ་བའི་བདག་ཏུ་གྲུབ་པར་འཛིན་པའི་བློ་ཅིག་ཡོད་རེད་བ། ད་དེ་ལ་ཡང་གཉེན་པོ་ཁ་གཏད་བཅག་གི་ཡོད་རེད། བྱས་ཙང་ང་རང་ཚོ་མ་སོང་ན་ཁང་པའི་ནང་ལ་ཡ་གྲང་མོ་ཞེ་པོ་ཅིག་སླེབས་པའི་ཁ་ཐུག་དེ་ལ་ད་ཁ་གཏད་རེ་བཅག་དགོས་དུས་ག་རེ་བྱེད་དགོས་འདུག་ཟེར་ཡོང་དུས་ཚུར་ཕྱོགས་ངོས་ནས་ཨ་ནི་མེ་ཡི་དྲོད། ཇི་ཙམ་གྱིས་མེ་ཡི་དྲོད་ཀྱི་ནུས་པ་དེ་ཤུགས་ཆེ་རུ་ཆེ་རུ་ཕྱིན་པའི་ཚོད་ཀྱིས་དེའི་ཁ་གཏད་བཅག་ཡག་གི་གྲང་མོའི་ནུས་པ་དེ་གས་དེ་ཆུང་དུ་ཆུང་དུ་ཆུང་དུ་འགྲོ་ཡ་ཅིག་དང་པ་རུ་ཅིག་ནི་མེད་པ་བཟོ་ཡ་ཅིག་ཡོད་རེད་བ། ད་དཔེ་ཆ་དེ་ཚོ་ནང་ལ་འདི་སྦྱར་ཡོད་རེད། གཉེན་པོས་སྤང་བྱ་སྤོང་ཚུལ་སྐད་ཆ་བཤད་པའི་ཁ་ཐུག་དེ་ལ་དཔེར་ན། ཉི་མའི་འོད་ཟེར་མངོན་པར་ཤར་བ་ན་མུན་པའི་གནས་མེད་ཅིང་མི་དམིགས་སོ་ཟེར་ནས། མཚན་ནག་གུང་ལ་ཡ་མུན་པ་ནག་ཁུང་ཞེ་པོ་ཅིག་གི་ག་ཚོད་ཡོད་པ་ཡིན་ནའི་ཞོགས་ཀས་འདུག་སེ་ཉི་མ་སྐྱ་རེངས་ཡར་ཤར་ཡས་འགོ་བཙུགས་ནས་འདུག་སེ་ཉི་མ་ཡར་ཡར་ཤར་ཡོང་དུས་ཨ་ནི། འཛམ་གླིང་ཁོ་རང་ནང་ལ་ཡང་ནག་ཁུང་ཡོད་པ་དེ་ག་ལེ་ག་ལེ་སེར་རུ་སེར་རུ་སེར་རུ་སྣང་ཆ་ཆེ་རུ་ཆེ་རུ་ཆེ་རུ་དཀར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 ་རུ་ཉི་མ་ཤུགས་ཆེན་པོ་སླེབས་ཡོང་དུས་འཛམ་གླིང་ཡོངས་རྫོགས་དཀར་ཐིང་ཐིང་ཆགས་ཡ་ཅིག་ཡོད་རེད་བ། འོ་ད་དེ་འདྲའི་ནང་བཞིན་ཚུར་ཕྱོགས་ངོས་ནས་ལམ་བདེན་གྱི་ཡོན་ཏན་དེ་ཇི་ཙམ་གྱིས་ཡར་ནུས་པ་ཆེ་རུ་ཆེ་རུ་ཆེ་རུ་འགྲོ་བའི་ཚོད་ཀྱིས་ཕར་ཕྱོགས་ངོས་ལ་ད་སྡུག་བསྔལ་ཐམས་ཅད་ཀྱི་རྩ་བ་ཉོན་མོངས། ཉོན་མོངས་ཀྱི་ནང་གི་རྩ་བ་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དེ་འདྲའི་གི་སྐྱོན་གྱི་རིགས་དེ་ཚོ་བྲལ་ཏེ་ཡང་ལམ་བདེན་གྱི་མཐུ་ལ་བརྟེན་ནས་ཕ་གི་རིམ་པས་རིམ་པས་རིམ་པས་སེལ་བྱས། དེ་ནས་ལམ་བདེན་ཡང་མཐར་ཐུག་ཡོང་དུས་ཙམ་པ་རྣམ་མཁྱེན་ཆགས་འགྲོ་གི་ཡོད་རེད་བ། བྱས་ཙང་དེ་འདྲའི་ཅིག་གིས་ད་གང་ལྟར་ལམ་བདེན་གྱི་ཡོན་ཏན་ཟེར་དུས་དཔེ་མ་སྲིད་གཏིང་ཟབ་པོ་ཞེ་པོ་ཅིག་ཐོག་མར་ཡོང་སྟངས་ཅིག་ཚོགས་ལམ་ནས་བྱས་ནས་ཡར་ཕྱིན་བྱས་ས་རྣམ་མཁྱེན་བར་དུ་འདུག་སེ་བར་ད་འགྲོ་ཡ་ཅིག་ཡོང་གི་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་དུས། གང་ལྟར་ལམ་བདེན་གྱི་ཡོན་ཏན་ཟེར་ཡ་དེ་དེ་འདྲ་ཞིག་འདུག་ད་དེ་ནས་དགེ་འདུན་དཀོན་མཆོག་ཟེར་ཡོང་དུས་ཙམ་པ་ད། ཕྱོགས་གཅིག་ནས་གང་ཟག་ཅིག་རེད། སྐྱེས་བུ་ཅིག་རེད། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་བསམ་བློ་ཡོད་མཁན་ཅིག་རེད། ད་དེ་འདྲའི་བསམ་བློ་ཡོད་མཁན་ཅིག་གིས་ཨ་ནི་བདེ་བ་སྒྲུབ་པའི་ཐབས་དང་སྡུག་བསྔལ་སེལ་བའི་ཐབས་ག་འདྲ་ཅིག་རེད་བསམ་ནས་དོ་སྣང་སྤྲད། དེ་འདྲ་ཅིག་གི་སྒང་ནས་བསམ་བློ་བཏང་ཡོང་དུས་ཙམ་པ་ད་གིན་ཞུས་པའི་ལམ་བདེན་ལ་བརྟེན་ནས་འགོག་བདེན་ཅིག་ཐོབ་ན་བདེ་སྐྱིད་མཐར་ཐུག་པ་ཅིག་ཡོང་ས་རེད་བསམ་པའི་གནད་འགག་དེ་ཤེས་ནས་གཞི་ནས་ད་ཁོ་རང་གི་དངོས་གནས་དྲང་གནས་ཀྱི་པའི་དགེ་འདུན་དཀོན་མཆོག་མཚན་ཉིད་ཚང་བ་ཅིག་ཡག་པོ་ཅིག་ཡོང་སྟངས་སྐད་ཆ་བཤད་ན། ཐོག་མར་སོ་སོའི་ངོས་ནས་སྡིག་པ་མི་དགེ་བ་བཅུ་སྤངས། ཨ་ལས་ཉིད་ལ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། དེ་ནས་སྐྱབས་སུ་འགྲོ་བའི་ཐོག་ནས་སྐྱབས་སུ་འགྲོ་བའི་བསླབ་བྱ་མི་དགེ་བཅུ་སྤོང་གི་ལས་འབྲས་ཉམས་ལེན་བྱས་རེད་བ། དེ་ནས་གཞི་ནས་ཡ་ཅིག་གི་སངས་རྒྱས་ཀྱི་ཆོས་ལ་ཐོས་པ་བྱས། དེ་ནས་བསམ་པ་བྱས། དེ་ནས་སྒོམ་བརྒྱབ། དེ་ནས་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་དེ་འདྲ་ཅིག་ཐོབ་ནས་སླེབས་ཡོང་དུས། སྒོམ་ལམ་གྱི་ཡོན་ཏན་རྒྱུད་ལ་ཡར་སྐྱེ་ཡོང་དུས་ཙམ་པ་ཨ་ནི་དགེ་འདུན་དཀོན་མཆོག་ཆགས་ཀྱི་ཡོད་རེད། དེ་ཟེར་དུས་དགེ་འདུན་དཀོན་མཆོག་ཟེར་དུས་མ་མཐའ་ཁོའི་ཐུགས་རྒྱུད་ལ་ཡོན་ཏན་ག་རེ་ཡོད་རེད་ལབ་ན། འགོག་པའི་ཡོན་ཏན་དང་ལམ་བདེན་གྱི་ཡོན་ཏན་གཉིས་ཐོབ་བསྡད་ཡ་གཅིག་འོ་ད་དེ་འདྲའི་གི་ཐོག་ནས་དགེ་འདུན་དཀོན་མཆོག་ཆགས་འགྲོ། ད་ཡར་མཐོ་ས་ནས་བཤད་ན་དགེ་འདུན་དཀོན་མཆོག་ཡར་མཐར་ཐུག་ཡོང་དུས་སངས་རྒྱས་དཀོན་མཆོག་ཆགས་འགྲོ་གི་ཡོད་རེད། སངས་རྒྱས་དཀོན་མཆོག་ཡང་དགེ་འདུན་དཀོན་མཆོག་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དགེ་འདུན་དཀོན་མཆོག་ཟེར་ཡ་ལ་ཡོན་ཏན་དེ་འདྲ་ཅིག་འདུག་ཞུ་ཡ་ཡིན་ལ། གསར་འགྱུར་ལས་རིམ་ཞུས་ཟིན་པ་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་གཞུང་འབྲེལ་དྲ་གནས་ཐོག་ནས་གཟིགས་ཀྱི་ཡོད་པས་རྣམ་པ་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་། སང་ཉིན་ཆུ་ཚོད་6་པའི་ཐོག་ཡང་བསྐྱར་མཇལ་ཡོང་།